གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་བཞི་པའི་ཚེས་པ་16་དང་། སྤྱི་ལོ་2012་ལོའི་ཟླ་བ་དྲུག་པའི་ཚེས་5་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་རྣམ་རྒྱལ་ཚེ་དབང་གིས་འགོ་འཛུགས་ཞུ་གི་ཡོད། ད་རིང་གི་ཉིན་མོ་འདི་འཛམ་གླིང་ཁོར་ཡུག་ཉིན་མོར་སྲུང་བརྩི་གནང་གི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་1972་ལོའི་ཟླ་བ་དྲུག་པའི་ཚེས་5འི་ཉིན་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཚོགས་འདུ་ཐོག་མ་དེ་སྐོང་ཚོགས་གནང་བའི་རྗེས་ནས། ལོ་ལྟར་ཟླ་བ་དྲུག་པའི་ཚེས་5་འདི་བཞིན་ཁོར་ཡུག་ཉིན་མོར་གཏན་འབེབས་གནང་བ་རེད། ཉིན་མོ་འདིར་ཁོར་ཡུག་སྐོར་གོ་རྟོགས་སྤེལ་རྒྱུའི་ལས་དོན་མང་པོ་ཞིག་སྤེལ་གནང་གི་ཡོད་པ་རེད། ཉིན་མོ་འདི་དང་བསྟུན་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཁོར་ཡུག་ཚན་པས་ཁོར་ཡུག་དང་འབྲེལ་བའི་བརྡ་ལན་འདི་གནང་འདུག། སྤྱིར་བཏང་འཛམ་གླིང་ཁོར་ཡུག་ཉིན་མོ་དེ་ཐེངས་དང་པོ་ཕྱི་ལོ་1973་ལོ་ལ་ཐེངས་དང་པོ་ཁོར་ཡུག་སྲུང་བརྩི་ཞུས་པ་རེད། དེ་ད་འཛམ་གླིང་ཁོར་ཡུག་ཉིན་མོ་འདྲ་བོ་གི་ཁོར་ཡུག་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད། དེ་ཚང་མ་ག་རེ་བྱས་ནས་བྱུང་བ་རེད་ལབ་ན། ཕྱི་ལོ་1950་དང་60་ནས་བཟུང་བྱས་ཁོར་ཡུག་ཉམས་ཆག་འགྲོ་ཡ་དེ་ཤུགས་ཆེན་པོ་ཞིག་ཆགས་ཡོང་དུས། འཛམ་གླིང་ག་ས་གང་ཡིན་ནས་མི་མང་ཚོས་སྐད་ཤུགས་ཆེན་པོ་ཞིག་རྒྱག་ཡོང་གི་རེད། དེ་བྱས་ད་ང་ཚོའི་ཁོར་ཡུག་ཉམས་ཆག་ཤུགས་ཆེན་པོ་ཞིག་འགྲོ་གི་འདུག། ཁོར་ཡུག་ཉམས་ཆག་འགྲོ་བ་དེ་ལ་ང་རང་ཚོས་ག་རེ་བྱེད་ཐུབ་ཡ་འདུག། ག་རེ་བྱེད་དགོས་ཀྱི་འདུག་ལབ་ནས་འདུག་བྱས་ནས་ལས་འགུལ་འདྲ་མི་འདྲ་སྤེལ་ཡོང་གི་རེད། ལས་འགུལ་འདྲ་མི་འདྲ་སྤེལ་མཁན་སྤེལ་ཡ་ནང་ནས་འཛམ་གླིང་ཁོར་ཡུག་ཉིན་མོ་དེ་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་ལས་ཀ་འདྲ་མི་འདྲ་བྱེད་ཡ་ཡོད་རེད། རྒྱ་ཆེན་པོ་ནས་བྱེད་ཡ། རྒྱ་ཆུང་ཆུང་ནས་བྱེད་ཡ་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ཁོར་ཡུག་ལ་ཕན་པའི་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་ངས་རྣམ་པ་ཚོར་དཔེ་མཚོན་གསུམ་ཁ་ཤས་ཞུ་བ་ཡིན་ན། ད་ང་ཚོ་བོད་པ་ཚོ་རི་སྒང་ལ་འཆམ་འཆམ་འགྲོ་བ་ཡིན་ན་རེད། ཨ་ནི་སྤང་སྒང་ལ་འཆམ་འཆམ་འགྲོ་བ་ཡིན་ན་རེད། དེ་ག་ཆུ་ཁ་ལ། ད་དབྱར་ཁ་ཡིན་ན་ཆུ་ཁ་ལ་འཆམ་འཆམ་མང་པོ་འགྲོ་གི་རེད། འཆམ་འཆམ་དེ་འདྲས་འགྲོ་བའི་སྐབས་སུ་ལ་ཨ་ནི་ཤེལ་དམ་གཡུག་ཡ་དང་འགྱིག་ཤོག་གཡུག་ཡ་དང་། ཨ་ནི་རྔན་པ་ཟ་ཚར་བའི་རྗེས་ལ་གད་སྙིགས་མང་པོ་གཡུག་ཡ་དེ་ཚོ་རིགས་ལ་དོ་སྣང་ཤུགས་ཆེན་པོ་སྤྲད་རོགས་ཅེས་ཞུ་ཡ་ཡིན། སོ་སོའི་གད་སྙིགས་དེ་ལ་སོ་སོས་འགན་ཞིག་ཁྱེར་ནས་གད་སྙིགས་མ་གཡུག་རོགས་ཅེས་ལབ་ནས་དུ་རེ་བ་དང་ཞུ་བ་རྒྱག་ཡ་གཅིག་ཡིན། ཡང་གཞན་པ་དཔེ་མཚོན་སྟབས་བདེ་བོ་ཅིག་ག་རེ་ཡོད་ལབ་ན། ད་ང་ཚོའི་ཞོགས་པ་རྟག་པར་ཡོན་ཆབ་ཕུལ་གྱི་ཡོད་རེད། ཡོན་ཆབ་ཕུལ་གྱི་ཡོད་དེ། ད་ཡོན་ཆབ་ཡར་ཕུལ་བ་དེ་དགོང་དག་མར་བཤམས་པའི་སྐབས་སུ་ལ། ཡོན་ཆབ་ཀྱི་ཆུ་དེ་ད་ག་སེ་འཕྲོ་བརླག་མ་བཏང་བྱས། ཡོན་ཆབ་ཀྱི་ཆུ་དེ་སོ་སོའི་ནང་གི་གཡས་གཡོན་ལ་བཏབ་བཞག་པའི་མེ་ཏོག་དེ་ཚོའི་ནང་ལ་བླུགས་བཞག་ན། ཨ་ནི་ཁོར་ཡུག་ལ་ཕན་ཐོགས་ཀྱི་ཡོད་རེད། ཆུ་དེ་འཕྲོ་བརླག་འགྲོ་གི་ཡོད་མ་རེད། དེ་ལ་དོ་སྣང་ཅིག་སྤྲད་རོགས་ཅེས་ཞུ་བ་ཡིན། ད་ཁོར་ཡུག་གི་ལས་དེ་རྒྱ་ཆེ་ཆུང་མང་པོ་བྱེད་ཡ་ཡོད་རྒྱུ་ནང་ནས། ད་རང་རང་སོ་སོའི་ངོས་ནས་སོ་སོའི་གཡས་གཡོན་གྱི་ཁོར་ཡུག་དེ་གཙང་མ་ཉར་ཡ་དང་། གཡས་གཡོན་གྱི་ལ་བཙོག་པོ་མ་བྱེད་ཡ་དེ་རྣམ་པ་ཚོས་དོ་སྣང་ཤུགས་ཆེན་པོ་སྤྲད་རོགས་བྱེད། མི་གཞན་གྱིས་ཁོར་ཡུག་ལ་དོ་སྣང་སྤྲད་ཀྱི་མི་འདུག། ཁོར་ཡུག་གི་བཙོག་པོ་བྱེད་ཀྱི་འདུག་ཅེས་མང་པོ་ལབ་དགོས་ཡ་ཡོད་མ་རེད། རང་རང་སོ་སོའི་ངོས་ནས་སོ་སོའི་ཁོར་ཡུག་གཙང་མ་ཆེན་པོ་ནང་ནས་ཁོར་ཡུག་བཙོག་པོ་བྱེད་ཀྱི་མེད་བསམ་པའི་དམ་བཅའ་ཞིག་དང་དོ་སྣང་ཞིག་སྤྲད་རོགས་བྱེད་ཞུས་ནས་རྣམ་པ་ཚོར་དེ་ཤུགས་ཆེན་པོ་ཞུ་བ་ཡིན། ད་མཐའ་དོན་དེ་ད་ཕྱི་ལོ་2012་ཀྱི་འཛམ་གླིང་ཁོར་ཡུག་ཉིན་མོ་དེ་གི་བརྗོད་གཞི་འདྲ་བོ་དེ་ག་རེ་ཆགས་བསྡད་རེད་ལབ་ན། དབྱིན་ཇིའི་ཐོག་ནས་ཞུ་བ་ཡིན་ན། Green economy, does it include you? དེ་འདྲས་ཞིག་རེད། ད་དེ་བོད་སྐད་ཐོག་ནས་ཞུ་བ་ཡིན་ན། ལྗང་མདོག་ཅན་གྱི་དཔལ་འབྱོར་གྱི་ཆ་ཤས་སུ་ཁྱོད་ཡོད་དམ། དེ་ག་རེ་ཞུ་གི་ཡོད་ལབ་ན། ང་རང་ཚོའི་འཚོ་བ་སྟབས་བདེ་བོ་དང་འཚོ་བ་ཡག་པོ་ཡོང་དགོས་ཀྱི་ཡོད་རེད། ཡིན་ན་ཡང་འཚོ་བ་སྐྱིད་པོ་ཡོང་བ་དེ་ལ་ཁོར་ཡུག་ལ་དོ་ཕོག་མ་སྤྲད་པའི་སྒང་ནས་འཚོ་བ་ཡག་པོ་སྐྱེལ་རོགས་གྱིས་ཞུས་ནས་ཞུ་གི་ཡོད་པ། བརྗོད་གཞི་དེ་ཆགས་བསྡད་རེད། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མི་ཚོར་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་རྒྱུའི་ལས་རིམ་ལེགས་གྲུབ་ཟིན་འདུག། ཟླ་བ་ལྔ་པའི་ཚེས་3་ནས་འགོ་འཛུགས་ཀྱིས་ཚེས་26་བར་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་དང་ཕྱག་རོགས་ཁྲིམས་ལུགས་རིག་པ་བ་ཀུན་བཟང་སྟོབས་ལྡན་ལགས་གཉིས་ནས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཏི་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་བསྟན་འཛིན་སྒང་བཅས་གཙོ་བོར་བྱས་པའི་ཁུལ་དེར་ཁ་ཐོར་དུ་གནས་པའི་དི་མ་པུར་དང་ཀོ་ཧི་མ། ཤི་ལོང་སོགས་ཀྱི་བོད་མི་ཚོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་འཕེལ་རིམ་དང་མང་གཙོའི་ཀ་བ་གསུམ་གྱི་ཡ་གྱལ་ཁྲིམས་ལུགས་དབང་འཛིན་གྱི་འགན་དབང་དང་གྲུབ་ཆ། དམིགས་ཡུལ། ཁྲིམས་ཞིབ་ཁང་གི་རིམ་པ་སོ་སོའི་ངོ་སྤྲོད་དང་འབྲེལ་ཁྲིམས་ཁོངས་ཁྱབ་ཚད། ཆ་རྐྱེན། ཁ་མཆུ་ཞུ་གཏུག་བྱེད་སྟངས་སོགས་ཀྱི་སྐོར་ལ་སློབ་སྟོན་གནང་འདུག། རྒྱ་གར་བྱང་ཤར་ཁུལ་གྱི་ལས་དོན་ཁག་གྲུབ་པའི་རྗེས་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་ཡང་འཚམས་གཟིགས་གནང་འདུག། ད་རིང་རྡ་སྟེང་བོད་ཁྱིམ་རྩེད་ཐང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་མཐའ་མའི་འགྲན་བསྡུར་གནང་གི་ཡོད་པ་རེད། མཐའ་མའི་རྩེད་འགྲན་བལ་ཡུལ་སྤོག་ར་བཀྲ་ཤིས་དཔལ་སྐྱིད་དང་ཨོ་རི་ས་ཕུན་ཚོགས་གླིང་གཉིས་བར་རེད་འདུག། རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་གསེར་གྱི་བུམ་པའི་རྩེད་འགྲན་ཐེངས་18་པ་བཞུགས་སྒར་དུ་ཟླ་བ་ལྔ་པའི་ཚེས་26་ཉིན་དབུ་འཛུགས་གནང་བ་རེད། འདི་ལོའི་རྩེད་འགྲན་ནང་ཞུགས་མཁན་རུ་ཁག་19་བྱུང་འདུག། དབུ་འབྱེད་མཛད་སྒོའི་སྐབས་རྒྱ་གར་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་སྙན་གྲགས་ཅན་བྷ་ཆུང་བྷོ་ཊི་ཡ་དང་ནིའུ་ཛི་ལན་གྱི་རྐང་སྤོལ་རྩེད་འགྲན་པ་ཊིམ་བྷ་རའུན་རྣམ་གཉིས་དམིགས་བསལ་མགྲོན་འབོད་ཞུས་འདུག། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ངས་བདུན་གཅིག་གི་རྩིས་འབྲས་ཁག་གཙོ་འདོན་ཞུ་རྒྱུར། དེ་ཡང་། བདུན་དེའི་ནང་རྩིས་འབྲས་བཟང་བ་ཁག་ནི་ཚེས་6་དང་། 8། 9། 11་རྣམས་ཡིན་ལ། ཚེས་ཆ་ཞན་པའམ་ངན་པ་རྣམས་ནི་ཚེས་5། 7། 10་བཅས་ཡིན་ཞིང་། ཞིབ་ཕྲའི་ལེགས་ཉེས་དང་སྤང་བླང་སྐོར་ཉིན་རེའི་རྩིས་འབྲས་རྒྱས་པ་རྣམས་ལ་གཟིགས་པར་ཞུ། དེ་བཞིན་དུ་གང་ཟག་རང་ཉིད་ཀྱི་བླ་གཟའ་དང་སྲོག་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བས་ དེ་དོན་དགོངས་འཇགས་ཡོད་པ་ཞུ། གཞན་ཡང་བདུན་དེར་བུམ་སྟོང་ཕྱོགས་ལྷོ་རུ་འཁེལ་བཞིན་ཡོད་པས། གལ་ཆེའི་ལས་དོན་གང་དང་གང་བྱས་རུང་ཕྱོགས་དེར་འཛེམ་གལ་ཆེ་བ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ཕྱོགས་ལྷོ་རུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་པ་ལ་ཆ་བཞག་ནའང་ལྷོ་ཕྱོགས་ནས་གཡང་འགུགས་བྱ་མི་རུང་། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ལྷོ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བྱེད་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་གལ་གནད་ཆེན་པོ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བཏིང་སྟེ་ཞབས་རིམ་སུ་གནམ་ས་རྣམ་རྒྱལ་འདོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་དུ་བོད་ཟླ་བཞི་པ་དེ་ཟླ་ནག་འཁེལ་གྱི་ཡོད་པས། ཟླ་བ་དེའི་ནང་ཕྱག་ལས་གལ་ཆེན་པོའི་རིགས་དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པར། ཁང་པ་གསར་པ་བརྒྱབ་པ། ཚོང་ལས་རིགས་ལ་ཆ་མཚོན་ནའང་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། རྒྱུ་ནོར་ཕོན་ཆེན་ཕྱི་ལ་གཏོང་བ་སོགས་གལ་ཆེའི་ལས་དོན་རིགས་རྣམས་འཛེམ་དགོས་པ་ཡིན། གལ་སྲིད་ཛ་དྲག་གི་ལས་དོན་དེ་དག་ངེས་པར་དུ་བྱེད་དགོས་ཀྱི་ཡོད་ཚེ། ཟླ་ནག་གི་བཅོས་ཐབས་སུ། མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན། མར་དཀར་པོས་གསུར་བཏང་བ། ཕྱོགས་བཞི་ལ་ས་དམར་གཏོར་བ། པགས་ཀྱི་ལུག་མགོ་བཟོས་ནས་དེ་སྟེང་དར་ཚོན་སྣ་ལྔ་བཏགས་པ་སོགས་བྱེད་པ་དང་། དེ་ཡི་མཉམ་དུ་ཞབས་རིམ་ཆུ་གཏོར་དང་གཟུངས་བསྡུས་ཀློག་ན། ཟླ་ནག་གི་ངན་འབྲས་ཞི་བར་བྱེད་ཀྱི་ཡོད། གལ་སྲིད་ཀླུ་གཏོར་དང་ཀླུ་ཆོག་སོགས་བྱེད་དགོས་ཀྱི་ཡོད་ན། བདུན་ཕྲག་དེ་ཡི་བོད་ཚེས་20་དང་ཕྱི་ཚེས་9་རེས་གཟའ་སྤེན་པའི་ཉིན་ཀླུ་ཐེབས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གཞན་དེ་ཉིན་ཆུ་ཚགས་ཀྱང་འཁེལ་བཞིན་འདུག་པས། ལམ་འགྲུལ་ཞུགས་པ་ཉེན་པས་འགྲོ་དགོས་བྱུང་རིགས་རྣམས་ནས་ཆུ་ཚགས་ཟློག་ཐབས་སུ། ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ཟློག་ཐུབ་ཀྱི་ཡོད། བདུན་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། སླར་ཡང་བདུན་ཕྲག་རྗེས་མར་མཇལ་ཡོང་།